རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བི་ཌི་ཡོ་འདི་དམིགས་བསལ་ག་ལབ་དགོས་རེད། ད་ཝི་ལོག་འདྲ་བོ་མ་རེད། ད་ལྟ་པོཌ་ཀ་སི་འདྲ་བོ་བྱས། ཡིན་ན་ཡང་ངེད་ཀྱིས་འདི་བི་ཌི་ཡོ་འདི་བཟོ་དགོས་རྒྱུ་མཚན་དེ་གི་ད་ལྟ་ང་གི་གཞས་ཉེ་ཆར་རང་ངའི་མིའུ་ཟིག་བི་ཌི་ཡོ་གསར་པ་ཅིག་རི་ལིས་བྱས་ཡིན། ང་བོད་པ་ལབ་ད། འདིའི་སྐོར་ལ་ང་ཡིས་ག་ལབ་དགོས་རེད། ག་འདྲ་བཞིན་བྲིས་ཡིན། མིའུ་ཟིག་བི་ཌི་ཡོ་འདི་ག་འདྲ་བཞིན་བཟོས་ཡིན། འདིའི་སྐོར་ལ་ནི་ད་དེ་ཞིག་མདོར་བསྡུས་ཅིག་སྒྲུང་འདྲ་བཤད་ན་འདྲ་བསམ་སོང་། ཨ་ནི་བཟོ་དགོས་པའི་ཁ་ཅིག་ད་རྒྱུ་མཚན་འདི་ད། ཨ་ནི་ང་གི་ཝི་ལོག་སི་དེ་ངས་མང་ཆེ་ལ་ད་ག་ལ་ཝི་ལོག་མ་སྟོན་ནས་ཉི་མ་ཤས་འགྲོ་ས་སོ་ག་ལ་ཡིན་ལ་ཝི་ལོག་ད་ལྟ་དམིགས་བསལ་གྱི་ཝི་ལོག་འདྲ་ག་བཟོ་ཡ་ཆེད་དུ་ང་ག་ལ་ཀོན་ཊེན་ཊི་ད་ག་རེ་བཟོས་ན་ད་འགྲིག་ད་དེང་སང་མི་ཚོ་བོད་པ་མི་ཚོ་དེང་སང་ག་རེ་བཟོས་ན་མི་ཚོ་ལྟད་མོ་གཟིགས་གནང་གི་ད། ཨ་ནི་ཡིན་ན་ཡང་ད་ལྟ་ག་ལ་བར་ད་ང་རང་མང་ཆེ་ནང་ལ་བསྡད་གཞས་བཟོས་ཨེ་ཌིཊ་འདྲ་བོ་བྱས། ཨ་ནི་ལས་ཀ་འདྲ་བོ་རང་ལ་དེ་བི་ཟི་ཆགས་ནས་ཨ་ནི་དམིགས་བསལ་གྱི་ཕྱི་ལོགས་ཀྱི་ཀོན་ཊེན་ཊི་འདྲ་བོ་ཞེ་པོ་ཞིག་བཟོ་ཐུབ་མ་སོང་ད། ཨ་ནི་ང་ཡང་ནང་ལ་འདི་འདྲ་བསྡད་བསྡད་རྒྱུ་དང་ནང་ལ་འདི་འདྲ་བྱས་ནས་ག་ལ་བ་རེད། ཀོན་ཊེན་ཊི་མེད་པའི་ཐོག་ནས་ཡང་ད་བི་ཌི་ཡོ་ཡང་མ་འདྲ་བཟོས་འདྲ་བོ་འདི་ཡང་དེ་ཞིག་འདོད་པ་དམིགས་བསལ་ལི་མི་འདུག་ར། ཨ་ནི་འོ་དེ་བྱས་ནས་ག་ལ་བ་ད། རི་ཟན་ཅིག་ཡོད་པ་ཡིན་ན་ཨ་ནི་ང་བི་ཌི་ཡོ་བཟོ་སྙིང་འདྲ་བོ་ཞིག་བྲོ་གི་འདུག་ད། སོ་ངེད་ཀྱི་དེ་རིང་གི་ག་ལ་བ་རེད། ཡ་བརྙན་ཐུང་འདི་ད་ང་གཞས་ང་བོད་པ་ལ་དེ་འདི་ག་བཞིན་བཟོས་ཡིན། ཨ་ནི་བཟོ་སྟངས་འདི་པྲོ་སེ་སི་ད་ག་འདྲ་བཞིན་རེད། འདིའི་སྐོར་ལ་མདོར་བསྡུས་བཤད་ན་འདྲ་བསམ་སོང་། ཨ་ནི་གཞས་འདི་ད་ང་བཟོས་ནས་ག་ལ་བ་ད་རྒས་འདྲ་བོ་ཞིག་འགྲོ་ཡོད་ཀྱི་རེད། ད་ན་ང་སྔོན་མ་སྤྱི་ཟླ་3པ་སྤྱི་ཟླ་4བ་ཟེར་ངས་བཟོ་ཡ་འདི་འགོ་ཚུགས་ཡིན། ད་ག་རེ་སྔོན་མ་ང་ཡི་དམིགས་ཡུལ་འདི་2024གི་མར་ཆི་10དངོས་ལ་ང་ཡི་ཨོ་ད་ང་མར་ཆི་10གི་ཆེད་དུ་གསུམ་བཅུ་དུས་དྲན་གྱི་ཆེད་དུ་ང་ཚོ་ག་ལ་བ་རེད། གཞས་ཅིག་དགོས་ཡོད་ན་ཡག་པོ་འདུག་ཟེར་བསམ་སོང་ར། ཁ་ཤས་གསུམ་བཅུ་དུས་དྲན་གྱི་ཆེད་དམིགས་བསལ་གཞས་འདྲ་བོ་མིན་ད་ང་ཚོ་ག་ལ་མི་མང་ཚོ་ལ་ཚོར་བ་དམིགས་བསལ་གྱི་བོད་པའི་བོད་པ་ཡིན་པའི་གི་ག་ལ་བ་རེད་སྤོབས་པ་བྱས་དང་ཨ་ནི་ག་བྱས་ནས་ང་ཚོ་བོད་དོན་ཐོག་དང་ག་རེ་བོད་པའི་ཆེད་དུ་ལངས་དགོས་རྒྱུ་མཚན་དང་། འོ་དེའི་ཆེད་དུ་བསམ་བློ་ཞིག་འཁོར། འདི་དུས་སྐབས་དུ་ཡང་མཉམ་དུ་ཡང་ག་ལ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡང་མ་བོད་པ་ནང་ལོགས་ལ་རྙོག་དྲ་འདྲ་བོ་བྱུང་ཡ་འདྲ་བོ་དང་གཅིག་གཅིག་ལ་ག་ལ་ད་ངས་འདྲ་བོ་ཟ་ཡ་འདྲ་བོ་དང་ཡིན་ཏེ་ཆུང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 ་ཆགས་བསྡད་དུས་སྐབས་དུ་ཡང་དེ་ཞིག་ཚོར་བ་ལ་ག་ལ་ཟེར་ད་འདི་གསུམ་བཅུ་དུས་དྲན་གཅིག་པོ་ཆེད་དུ་དམིགས་ཡུལ་མིན་པ་བྱས་སྤྱི་བཏང་ནི་ང་ཚོ་བོད་པ་ཡིན་པ་ཙམ་གྱིས་དེ་ཞིག་ག་ལ་བར་འཆམ་པོ་བྱིན་ཏེ་ད་མཐུན་པོ་བྱིན་ཏེ་ཡང་གཅིག་གཅིག་ལ་རྒྱབ་སྐྱོར་བྱིན་ཏེ་དགོས་དེ་དཔེ་གལ་ཆེན་པོ་བྱས། ཨ་ནི་སྤྱི་བཏང་གི་དམིགས་བསལ་ང་ཚོ་བོད་པ་ཡིན་པ་ཙམ་གྱིས་སོ་སོ་ནང་ལ་སྤོབས་པ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ་ནས་ང་བོད་པ་ཡིན་པ་སྤོབས་པ་ཡོད་ལབ་ནས་ངས་གཞས་ཚིག་འདི་ངས་དྲན་པ་སོས་ན་ངའི་སེམས་པ་ལ་དྲན་སོང་། ང་བོད་པ་ཡིན་པ་སྤོབས་པ་ཡོད། ཡིན་ན་ངས་གཞས་འདི་ལ་གདངས་འདི་ག་འདྲ་ཞིག་བཟོ་དགོས། ང་བོད་པ་ཡིན་པ་སྤོབས་པ་ཡོད། ཚིག་འདི་ཚོ་གདངས་ག་འདྲ་ངས་བསམ་བློ་བཏང་བསྡད་མ་གཞས་འདི་དེ་ཞིག་ཡང་སེམས་པ་སྐྱོ་བོ་གཅིག་པུ་མིན་པ་བྱས་དེ་ཞིག་བིཊ་ནང་ལ་ཡོད་པ་ཡིན་ན་ང་བོད་པ་ང་བོད་པ་ང་བོད་པ་ཡིན་པ་སྤོབས་པ་ཡོད། སྙན་པོ་ཡོད་བྱས་མཉམ་དུ་དེ་ཞིག་ཚོར་བ་དེ་ཡང་སེམས་པ་ལ་མཉམ་དུ་དེ་ཨེན་ཐེམ་འདྲ་བོ་བྱས་ང་ཚོ་ག་ལ་རྒྱ་གླུ་བཏང་རྒྱུ་ནང་བཞིན་རང་དེ་བཏང་བསྡད་ད་ཁ་ལ་སྦྱར་བསྡད། དེ་བཞིན་གྱི་དང་པོ་འདི་བཟོས་ཡིན་ད་གཞས་ཀྱི་ང་བོད་པ་ཡིན་པ་སྤོབས་པ། ཨ་ནི་གཞས་ཚིག་བྲིས་སྟངས་གཞས་ཚིག་ཚང་མ་ང་རང་བྲིས་ཀྱི་ཡོད་རེད་ད། ཨ་ནི་ངས་གཞས་ཚིག་བྲིས་དུས་སྐབས་ནི་ག་བྲིས་དགོས་བསམ་སོང་། ད་རྒན་པ་དང་ཆུང་ང་དང་ཚང་མ་ལ་མཉམ་དུ་ཚོར་བ་ཅིག་སྟེར་ཆེད་དུ་འདི་རང་ལ་ཡང་བསམ་བློ་བཏང་ནས་ངས་བྲིས་དུས་སྐབས་དུ་ཡང་དང་ཤོག་རང་སེམས་ཤུགས་འདི་མ་ཆག་ཨ་གཞོན་སྐྱེས་ཚོ་ལབ་པ། སེམས་ཤུགས་འདི་མ་ཆག་གཞོན་སྐྱེས་ཚོ། ཨ་ནི་གདངས་བྲིས་གདངས་ང་ཚོ་ག་འདྲས་ཤིག་བྲིས་ན་ན། ང་ཚོ་ཆུང་ཆུང་སྤུ་གུ་ཆུང་ཆུང་ཡོད་མཐོང་དུས་ག་ན་ཨེ་འདྲས་མ་བྱེད་ཨ་ལོ་ཨུང་གོ་འགྲོ་དང་ཨེ་འདྲས་ལབ་དང་ང་ཚོ་མི་རྒན་པ་ཚོས་སོ་ངའི་ཁ་སེང་ལ་སེམས་ཤུགས་འདི་མ་ཆག་ཨ་གཞོན་སྐྱེས་ཚོ་ཨོ་ཨོ་སེམས་པ་འདི་མ་སྐྱོ་ཨ་རྒན་པ་ཚོ་ལབ་ད། སོ་རྒན་པ་ལ་དེ་ཞིག་གུས་ཞབས་ཡོད་རྒྱུ་ནང་བཞིན་ཆུང་ང་ལ་ཚིག་བྱམས་པོའི་ཐོག་ནས་ད་དང་གཞས་བཏང་སྟངས་ཁོ་རང་གི་ཚིག་འདི་ཡང་འདི་ནང་བཞིན་བྲིས། མི་རིགས་ལ་ཤ་ཚ་སེམས་ནས་ཡོད་ད། མི་རིགས་ལས་གལ་ཆེ་གང་ཡང་མེད་ད་ལབ་ད། སོ་གཙོ་བོ་འདི་ད་མི་རིགས་ལ་བོད་མི་རིགས་འདི་ལ་ཆོས་ཡོད་མ་རེད། བོད་མི་རིགས་འདི་དེ་ཞིག་སེམས་པ་ལ་ཚོར་བ་ཤུགས་ཆེན་པོ་དགོས་རེད་ལབ་ད། མི་རིགས་འདི་གལ་ཆེ་ཤོས་རེད། གཅིག་གཅིག་ག་ཅིག་ག་ལ་བར་ད། ཕ་ཡུལ་དང་ག་རེ་ཡིན་ན་ང་ཚོ་གཅིག་གཅིག་ག་ཅིག་སོ་སོ་ག་ཅིག་ག་ལ་ཆོལ་ཁ་ཆོས་ལུགས་ག་རེ་ཡིན་ན་མིན་ད་གལ་ཆེ་ཤོས་དེ་ང་ཚོ་བོད་པ་མི་རིགས་འདི་གལ་ཆེ་ཤོས་ར། འོ་དེ་བྱས་ནི་རིགས་ལ་ཤ་ཚ་སེམས་ནས་ཡོད་ད། མི་རིགས་ལས་གལ་ཆེ་གང་ཡང་མེད་ད། རྩ་བའི་བླ་མ་ང་ཚོའི་བསྟན་འཛིན་རྒྱ་མཚོ། རྩ་བའི་བླ་མའི་དགོངས་གཞི་དེ་སེམས་ལ་ཤར་རོགས། བོད་ཕྱི་ནང་གཉིས་ཀྱི་བདེ་སྡུག་ཁོང་གི་སྲིད་བྱུས། ཉིན་མཚན་མེད་པ་ཀུན་གྱི་ཉིན་མཚན་མེད་པ་གཞན་ཕན་ཁོང་གིས་སྒྲུབ་བྱུང་། བྱུང་། ད་བོད་རིགས་སྤུན་ཟླ་ཚང་མ་མཉམ་དུ་འཛོམས་ཤོག་གཞས་ཚིག་དཔེ་ལས་སླ་བོ་དང་མི་ཚོ་ད་སྤྱིར་བཏང་འགྲེལ་བཤད་རྒྱག་མི་དགོས་འདྲ་བོ་ཅིག་རང་རེད། མང་ཆེ་བོད་སྐད་མགོ་ཚོས་ངས་ཨ་ནི་མཉམ་དུ་ངས་གཞས་ཚིག་ཀྱང་བྲིས་ནས་བཞག་ཡོད་མིའུ་ཟིག་བི་ཌི་ཡོ་ལ། ཨ་ནི་གཞས་ཚིག་འགའ་ཞིག་ཏི་ཞིག་གྷ་ར་མར་རུ་ཡར་མར་ནོར་རེད་ན་ཡང་དགོངས་འགལ་མེད་པ་ཞུ། གཞས་ཚིག་ཚང་མ་ང་རང་བྲིས་ཀྱི་ཡོད་རེད། ཨ་ནི་ངས་གཞས་གདངས་དང་གཞས་ཚིག་གྲ་སྒྲིག་བྱས་ཚར་ཡིན་ར། ཨ་ནི་ངས་གཙོ་བོ་གཞས་ཀྱི་དེ་དུས་སྐབས་དུ་དང་ཤོས་དེ་གཞས་བཏང་སྟངས་དེ་མི་འདྲ་ས་ད་གིན་ནང་བཞིན་ངས་སྤུ་གུ་ལ་བྱམས་སྐྱོང་ཐོག་ནས་སེམས་ཤུགས་དེ་མ་ཆག་ཨ། གཞོན་སྐྱེས་ཚོ་ཨོ་ཨོ་ལབ་ད། ངས་བྱམས་པོ་བྱེད་ཀྱི་ན་སེམས་པ་འདི་མ་སྐྱོ་ཨ་རྒན་པ་ཚོ་ལབ་ནས། འདི་བཞིན་ངའི་རྩ་བའི་བླ་མ་ང་ཚོ་བསྟན་འཛིན་རྒྱ་མཚོ་རེད། རྩ་བའི་བླ་མ་གོང་ས་མཆོག་གིས་ག་རེ་གསུང་རྒྱུ་འདི་རང་སེམས་པ་ལ་བཞག་དགོས་རེད་རེད། ཨ་ནི་འོ་འདི་བྱས་ནས་ཨ་ནི་ང་ཚོ་བོད་པ་ཡིན་པ་སྤོབས་པ་ཡོད་ལ་འདི་འདྲ་བཞིན་བྲིས་ཡིན་ད་དང་ཤོས། གཉིས་པ་འདི་ཡང་འདི་འདྲ་འདྲ་བོ་རང་རེད། སྙིང་སྟོབས་འདི་མ་ཆག་གཞོན་སྐྱེས་ཚོ་སྙིང་རུས་འདི་བྱེད་རོགས་གནང་རྒན་པ་ཚོ་དང་། མི་རིགས་ཀྱི་དགོས་མཁོ་ད་ལྟ་ཡོད། མི་རིགས་ཀྱི་སྲུང་སྐྱོབ་ཚང་མས་བྱེད་རོགས་ལབ་ད། ཆོལ་གསུམ་ཆོས་ལུགས། ཆོལ་གསུམ་ཆོས་ལུགས་བོད་པའི་ཆོལ་གསུམ་ཆོས་ལུགས་ལབ་དེ་བོད་པའི་གཟི་བརྗིད་ཡིན་ད། ཕོ་བྲང་པོ་ཏ་ལ་ནི་བོད་པའི་ཡིན་ད། ཀ་ཁ་ག་ང་བོད་པའི་སྐད་ཡིག་ཡིན་ད། མགྱོགས་པོ་བོད་ལ་ལོག་ནས་འགྲོ་རྒྱུ་ཡིན་ད། སོ་འདི་རྗེས་ངས་ཁ་ལ་བོད་ནང་ལོགས་ལ་ཡོད་ཀྱང་ཏི་སི་ཕོ་བྲང་པོ་ཏ་ལ་དེ་ང་ཚོ་ག་ཅིག་རེད། བོད་པའི་ཀ་ཁ་ག་ང་དེ་ཡང་བོད་པ་ག་ཅིག་རེད་ལབ་ད། ང་ཚོ་ད་བཙན་བྱོལ་ལ་སླེབས་ནས་འདུག་ཤི་ནས་ཡང་མགོ་འཐོམས་ནས་མ་བསྡད། བོད་ལ་ཡིན་གཅིག་མིན་གཅིག་ལོག་དགོས་ཡ་དེ་སེམས་པ་ལ་བཞག་དགོས་རེད་ལབ་ད། དེ་གཅིག་བྱས། ཨ་ནི་ཡང་ལཱསི་ལ་ངས་ཁ་ཅིག་ལཱསི་ལ་ཁ་ལ་བར་ད་ང་ཚོ་ཨིན་ཇི་ཐོག་ནས་གཞས་བྲིས་སྟངས་ཀྱི་སྐོར་ལ་ང་འདྲ་ཡོད་ལབ་ན། ཕརསི་དེ་ང་ཚོ་ཝརསི་ལབ་ད། ཝརསི་པི་རི་ཀོ་རསི་ལབ་ན་མ་གཏོགས་ཀོ་རསི་ལབ་ན་ག་ལབ་ན་གཞས་ག་ཅིག་ང་བོད་པ་ང་བོད་པ་འདི་ཀོ་རསི་ཡང་ཆགས་རེད། འདི་ཧུག་ཡང་ཆགས་རེད། ད་གཞས་ཀྱི་བྲིས་སྟངས་སྐོར་ལ། སོ་ང་ཡི་ཏིས་སྦྱང་ང་ད་སྦྱང་བར་གཞས་ཀྱི་བྲིས་སྟངས་སྐོར་ལ་བྱས། ཨ་ནི་པི་རི་ཀོ་རསི་ལབ་ན་ད། ང་ཚོ་ཀོ་རསི་དེ་གཞས་ནང་ལོགས་ནས་གལ་ཆེ་ཤོས་རེད་ལབ་དགོས་རེད་ད། ད་འོ་དེ་མི་ལ་ཚོར་བ་དེ་ད་མེན་གཞས་ཀྱི་དཀྱིལ་མ་དེ་ལ་སྤྲད། བོད་པའི་གཞས་སྟངས་གཞས་བྲིས་སྟངས་ལ་དེ་སྤྱིར་བཏང་གི་མི་འདུག་ར། ང་ཚོ་ཨིན་ཇིའི་བྲིས་སྟངས་ལུགས་སྲོལ་ནང་བཞིན། Baby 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 ལབ་ཞིག་ད་དེ་མི་ལ་ཨོ་ཅིག་ཚོར་བ་དམིགས་བསལ་སྟེར་ད། འོ་དེ་ནང་བཞིན་ང་ཡི་ད་ང་བོད་པ་ང་བོད་པ་ང་བོད་པ་ལབ་དེ་ཀོ་རསི་ར། པི་རི་ཀོ་རསི་ལབ་ན་ད་དེ་ལ་མ་སླེབས་སྔོན་ལ་ད་ག་རེ་ཅིག་སླེབས་འགྲོ་ཡོད་འགྲོ་ད། རྩ་བའི་བླ་མ་ང་ཚོའི་གཞས་བྲིས་སྟངས་དེ་ང་ཚོ་སྤྱིར་བཏང་གི་སྒྲུང་བྲིས་སྟངས་དང་གཅིག་པ་གཅིག་རྐྱང་རེད། དང་ཤོས་སྔོན་ལ་ཉི་མ་ཤར་རྒྱུ་ཞོགས་ཀས་ནམ་ལངས་དུས་ད་འགོ་བཙུགས་སྟངས་འགྲོ་དང་ཨོ་ད་ཉི་མ་ཤར་གྱི་འདུག་ཨ་ནི་དཀྱིལ་མ་ལ་ད་མུ་བི་ལ་ལས་ན་དཀྱིལ་མ་ལ་ད་ཧི་རོ་ཧི་རོ་ནི་དེ་ཚོ་ད་དགའ་བོ་ཆགས་སྟངས་དང་ཨ་ནི་ག་ལབ་དགོས་རེད། འཁྲུག་པ་ཤོར་སྟངས་འགྲོ་ཤག་ད་དེ་བྱས་ནས་དགུན་ཟླ་ད་དཀྱིལ་མ་ལ་ག་ལབ་དགོས་རེད། ད་ག་ལ་ཨེག་སའིཊ་མེན་ཊི་འགྲོ་ཤི་སྤྲད་པ་ར། ད་དགུན་ག་ལ་དཀྱིལ་མ་ལ་ཏི་ཞིག་པི་རི་ཀོ་རསི་དང་དེ་ཚོ་ག་ལབ་དགོས་རེད། ད་ཨོ་ད་ཅིག་ཆགས་ཡ་སྔོན་ལ་ད་དགུན་ཟླ་ཡི་ཧི་རོ་ནི་ལ་འཕྲོག་ནས་འགྲོ་ཡི་ག་ལབ་དགོས་རེད། འཇུས་ནས་འགྲོ་ཡོད་བྱས། ད་དགུན་ཟླ་སྐྱབས་ཀ་འགྲོ་ཡི་ད་སྐྱབས་ནས་ཨ་ནི་དགུན་ཟླ་ཧི་རོ་ཡི་འཇུས་ན་ཨ་ནི་ཨོ་ཁེ་ད་མི་སེམས་པ་ཚང་མ་ལྷོད་ལྷོད་བྱས་ཡི་ད། འདི་གཞི་བཟུང་གི་རང་གཞས་སྐར་མ་3་གྱི་གཞས་བྲིས་སྟངས་ལ་སྤུན་ཟླ་ག་འདྲ་ཞིག་བྲིས་དགོས་ལབ་ན་སྒྲུང་ཅིག་བྲིས་རྒྱུ་ནང་བཞིན་མི་ལ་ཚོར་བ་མིའུ་ཛིག་ཐོག་ནས་ཡིན་ན་སྤུན་ག་འདྲ་ཞིག་ནས་སྤུན་ཟླ་ཕི་ལིང་འདི་དང་པོ་ངེད་ལ་ལྷོད་ལྷོད་བྱས་ནས་ལས་ཨ་ནི་དཀྱིལ་མ་ལ་ཨེག་སའིཊ་མེན་ཊི་ད་ཡང་མ་ག་རེ་ཆགས་ན་ཆགས་ཡ་ཆགས་ཨ་ནི་ལཱསི་ལ་ད་ཨོ་ཁེ་མཇུག་སྡོམ་ཞིག་ཀྱང་ད་ཚང་མ་ཏག་ཏག་འགྲིག་སོང་ལབ་ནི། ད་འདི་ངའི་གཞས་འདི་ནང་ལོགས་ལ་མཇུག་སྡོམ་འདི་ག་འདྲ་ལབ་ན། མི་ཡུལ་ལ་སྐྱིད་པོ་ག་ཚོད་བཏང་རྒྱུ་བྱུང་ན། ཕ་ཡུལ་དེ་སེམས་ལ་ལྷང་ལ་ཤར་གྱི་འདུག་མི་ཚེ་དེ་མཐུན་རྐྱེན་ག་ཚོད་འཛོམས་པོ་བྱུང་ན། བླ་མའི་བཀའ་དྲིན་དེ་ནམ་ཡང་བརྗེད་ཐབས་མེད། ང་བོད་པ་ང་བོད་པ་ང་བོད་པ་ཡིན་པ་སྤོབས་པ་ཡོད། བོད་པ་ང་བོད་པ། ད་འདིའི་གདངས་དེ་ཡང་ས་ནི་གི་ས་དང་གི་ལས་ཏིག་ཞིག་མ་འདྲ་རེད། འདི་ལ་ག་རེ་ད་ཏིག་ཞིག་ལྷོད་ལྷོད་ད་རྫོགས་གི། ང་བོད་པ་ང་བོད་པ་ང་བོད་པ་ཡིན་པ་སྤོབས་པ་ཡོད། བོད་པ་ང་བོད་པ་ང་བོད་པ་ཡིན་པ་སྤོབས་པ་ཡོད་ལབ་ད་ད་རྫོགས་སོ་ལབ་ད་གཞས་བཏང་སྟངས་ངས། སོ་བི་ཌི་ཡོ་འདི་དམིགས་བསལ་གྱི་བཟོ་དགོས་རྒྱུ་མཚན་དེ་ངས་བཤད་ས་ང་རང་ད་ང་ཚོ་བོད་པ་ཚོ་ཚང་མ་མཉམ་རུབ་བྱས་ནས་སོ་སོ་མི་རིགས་དང་སོ་སོ་བོད་པ་ཡིན་པ་གི་སྤོབས་པ་དེ་ཡིན་གཅིག་མིན་གཅིག་བཞག་རོགས་གྱིས། གཅིག་གཅིག་ལ་ང་ཚོ་སྤྱི་ཚོགས་ནང་ལ་སྤྱི་ཚོགས་ཆུང་ཆུང་རེད། གཅིག་གཅིག་ལ་རྙོག་དྲ་འགྲོ་ད་ཏིས་ཏིས་ཡོང་ངེས་ཡིན་ལ། ཡིན་ན་གཙོ་བོ་གཙོ་བོ་འདི་སོ་སོ་རང་སོ་སོ་བོད་པའི་མི་རིགས་འདི་གལ་ཆེ་ཤོས་རེད། འདི་ཡི་ཆེད་དུ་ག་དུས་ཡིན་ན་ད་ལས་འགུལ་ག་རེ་སྤེལ་ན་འདི་རང་དམིགས་ཡུལ་ཐོག་ནས་ལས་འགུལ་སྤེལ་དགོས་རེད། ང་རང་ཡིན་ན་གཞས་སྐད་རིགས་འདྲ་མིན་ཚང་མ་བཏང་ཤེས་ངེས་ལ། ཨིན་ཇི་བོད་ཡིག་བོད་པ་བྱས་ཨ་ནི་ནེ་པ་ལི་ཧིན་དི་ཚང་མ་བཟོས་ཡིན་ན་དམིགས་བསལ་90%་བོད་པའི་སྐད་ཡིག་དང་བོད་པའི་གཞས་དང་བོད་པའི་གི་རང་ག་ལབ་རེད། གཞོན་སྐྱེས་ཚོ་ལ་ཨ་ནི་བོད་པའི་གི་གཞས་ཀྱི་ག་འདྲ་ཞིག་ཁོང་ཚོ་ལ་ད་ཡར་རྒྱས་དང་ག་རྒྱབ་སྐྱོར་དང་ཡར་རྒྱས་དང་ཨ་ནི་ཁོང་ཚོ་ལ་ག་ལབ་རེད་ད། དེ་ཞིག་ཕི་ལིང་འདྲ་བོ་སླེབས་བྱས་དེ་རང་དམིགས་ཡུལ་བསམ་བློ་བཏང་ན་བཟོས་ཡོད་ན། ཨ་ནི་འདི་རང་འགྲོ་བཞིན་གཞས་མིའུ་ཟིག་པོ་ནི་ང་རང་ཡང་བཟོས་ཀྱི་ཡོད་རེད། གཞས་མིའུ་ཟིག་བཟོས་དུས་སྐབས་ནི་འདི་ཞིག་ངས་དང་པོ་ངེད་ལ་ཨན་ཐམ་འདྲ་བོ་རང་བསམ་བློ་བཏང་ད། ཨ་ནི་ཡང་ཨན་ཐམ་གཅིག་པོ་མིན་པ་བྱས་འདི་ལ་ཡང་དེ་ཞིག་བོད་པའི་སྒྲ་སྙན་ཡོད་རྒྱུ་འདྲ་བོ་བྱས། ཨ་ནི་ཀྱི་ས་ནི་འགོ་བཙུགས་སྟངས་པོ་ནི་དེ་ཞིག་འགོ་བཙུགས་སྟངས་ཡང་ངས་ཏང་འདི་ཏང་ཏང་ཏང་ཏ་ར་རང་ཏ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 ་ར་རང་ཏང་ཏང་། ཨ་ནི་དཀྱིལ་མ་ལ་ཡང་བོད་པའི་ཊེ་ཌི་ཤི་ནལ་བོད་པའི་གི་སི་ཊའིལ་གཅིག་པོ་མིན་པ་བྱས། ཨ་ནི་ཡང་དེང་སང་གི་དེང་དུས་ཀྱི་མིའུ་ཟིག་ཏུ་བཞིན་བརྩམས་བཞག་ཡོད། ཨ་ནི་ད་ག་རང་ཡིན། བི་ཌིའོ་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། གཞས་འབྲི་སྟངས་ཀྱི་སྐོར་ལ། ཨ་ནི་གལ་སྲིད་དྲི་བ་ཡོད་ན་ངའི་གཞས་ལ་དྲི་བ་འདྲ་ཡོད་ན་ངེས་པར་དུ་འོག་ལ་ཀོ་མེན་ཊི་ལ་བཞག་རོགས་གནང་། ཨ་ནི་དམིགས་བསལ་གྱི་ལྷན་རྒྱས་རྣམ་པ་ཚོ་ངེད་ཀྱི་ཆེ་ནལ་ལ་སབ་སི་ཀ་རའིབ་དང་ལའིཀ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་གནང་ན་ཐུགས་རྗེ་གནང་། ཨ་ནི་གཞས་མང་པོ་ཞིག་སླེབས་ཡོད། ཨ་ནི་ངའི་ཆེ་ནལ་ཕོ་ལོ་བྱེད་ཀྱི་གནང་། ཨ་ནི་ངས་གཞས་སྟོན་གྱི་སྟོན་གྱི་བྱེད་དགོས། ཐུགས་རྗེ་གནང་།